བོན་པོ་ལབ་ནས་སོ་སོ་བོན་པོ་ཡིན་ན་བོན་པོ་ཡིན་ལབ་ཕོད་དགོས་ཡོད་མ་རེད། མི་གི་མཐོང་ཚུལ་ལ་བོན་པོ་རེད་ལབ་ས་དེ་རང་བཞིན་གྱི་ཁོ་བསམ་བློ་ལོག་པ། སྐོར་ར་ལོག་པ། ཨོ་ད་གང་ར་ག་རེ་ཐོག་ལ་ཡིན་ན་ཅིག་ལོག་པ་ཅིག་བསམ་ན་བཏང་བཏང་ཤོག་ནི་ཁོ་ཕ་གི་དེ་ཡིན་དེ་མིན་བསམ་ན་མ་བཏང་ག་བྱས་ནས་མཐོང་བ་ཙམ་ནས་ཁོ་ལོག་པ་ཅིག་ཉལ་ལྟ་དེ་ཁོ་སྤྱི་ཚོགས་ནང་ལ་ཤེས་དགོས་དེ་དཔེ་དཀའ་ངལ་ཁ་དོ་རེད། དུས་ཚོད་དེ་འདྲ་ཅིག་ཆགས་བསྡད་རེད། ཆགས་ཡིན་ནའི་སྐབས་སུ་ལ་ཨ་ནི་ང་རང་ཚོ་བོན་ཕྱོགས་ལ་བླ་མ་གཙོ་བོ་གཉིས་བྱུང་བ་རེད། སྨན་རིའི་ཁྲི་འཛིན་33པ་དང་ཡོངས་འཛིན་སློབ་དཔོན་བསྟན་འཛིན་རྣམ་དག་གཉིས་བྱུང་བ་རེད། ད་ཁོ་རྣམ་པ་ཕྱི་ལོགས་ཚོས་ཕར་འཛིན་གྲྭ་བཅོ་ཡིན་ནའི་སྐབས་སུ་ཨ་ནི་ལས་ཀ་བྱེད་དགོས་དུས་མི་ལ་རོགས་པ་དགོས་ཀྱི་ཡོད་རེད། སོ་སོ་གཅིག་པུ་བྱེད་ཐུབ་ཡ་ཞིག་ཡོད་མ་རེད། དེ་ཡིན་ནའི་སྐབས་སུ་ལ་ཨ་ནི་སྐུ་མདུན་གྱིས་ཧ་ཅང་གི་ད་མ་ཅིག་ཐུགས་བརྩེ་བ་ཆེན་པོའི་སྒོ་ནས་ཧ་ཅང་གི་ཕན་ཐོགས་ཆེན་པོ་བྱུང་བ་རེད། གང་ཡིན་ཟེར་ན། ད་དེ་དུས་ནས་སྐབས་སུ་སྨན་རིའི་ཡོངས་འཛིན་གྱིས་ཨ་ནི་བོན་པོ་གི་གཞིས་ཆགས་འདྲ་བོ་ཞིག་ཁོ་རང་བཙུགས་ཡས་འདྲ་བོ་ཞིག་འཆར་གཞི་འཐེན་ནས་སྐབས་སུ་ད་ཁོ་རང་གི་གསུང་སྐོར་ནམ་རྒྱུན་ང་ཚོ་ལ་ཡར་བལྟས་ན་གནམ་རེད། མར་བལྟས་ན་ས་རེད། ཨ་ནི་དེ་ནས་གོམ་པ་གང་ཕར་འགྲོ་བ་ན་ཆོས་ལུགས་མི་གཅིག་པ། མི་རིགས་མི་གཅིག་པ། སྐད་རིགས་མི་གཅིག་པ། ཨ་ནི་གནམ་གཤིས་ཚོ་ལ་ང་རང་བོད་དུ་མི་རིགས་ག་རེ་ཐོག་ལ་ཡིན་ན་མི་གཅིག་པ་རྐྱང་རྐྱང་ས་ཆ་ཅིག་གླེང་བ་དེ་སྐབས་སུ་བ་ད་མི་སུ་ཡིན་ན་ཅིག་དཀའ་ལས་ཁག་ཐང་ཆེ་བའི་གནས་སྐབས་ཡོད་ར། ད་དེ་ཡིན་ན་ཨ་ནི་ཁོང་དཔེ་སྐུ་ངལ་འདྲ་བོ་ཁ་བའི་གནས་སྐབས་སུ་ཨ་ནི་ཡར་བྱས་མ་ཐ་མ་ཁོང་རང་སྐུ་མདུན་ཞིག་མཇལ་ཡ་རག་པ་རེད། སྐུ་མདུན་མཇལ་ཨ་ནི་ང་ཆོས་ལུགས་བོན་པོ་ཡིན་ལབ་སྐུ་མདུན་དཔེ་ཧང་སང་གི་པ་ཐུགས་མཉེས་པོ་བྱས་ནས་དངོས་གནས་ཁྱོད་ཚོ་བོན་པོ་དེ་འདྲ་ཡིན་ན་ང་ཐུག་པ་དཔེ་དགའ་པོ་བྱུང་སོང་། ཨ་ནི་ཁྱོད་རང་གི་ཆོས་ལུགས་དེ་ཁྱོད་རང་གི་བདག་པོ་བྱེད་དགོས་རེད། ངས་བོན་པོ་གི་ད་ལྟ་བར་དཔེ་ཆ་ལྟ་མ་མྱོང་ཟེར། གཟིགས་མ་མྱོང་ཟེར། ཨ་ནི་ཁྱོད་རང་གི་འཛིན་སྐྱོང་དེ་ཁྱོད་རང་གི་བྱེད་ཤོག་དེ་ཁྱོད་རང་རོགས་པ་ག་རེ་ཁོ་ལ་ངས་ག་རེ་ཐུབ་ཐུབ་གནང་དགོས་ལ་དེ་འདྲའི་དཔེ་ཤ་ཚ་པོ་གནང་འདུག་དེ་ཡིན་སྐབས་སུ་ཨ་ནི་ང་ཚོ་ཡོངས་འཛིན་རིན་པོ་ཆེ་རྟག་པར་གསུང་གི་རེད། དེ་གསུངས་པ་དེ་ལ་བརྟེན་ནས་ཁོང་རང་ལ་ཅིག་སློབ་གི་སེམས་ཤུགས་རོ་ནུས་པ་འདྲ་ཧང་སང་ཡ་ཅིག་ད་དངོས་གནས་ཅིག་བྱེད་ཀྱི་འདུག་ཨ་ལ་ནི་དཔེ་སེམས་ཤུགས་ཆེན་པོ་བྱུང་སོང་རེད། དེ་ལ་བརྟེན་ད་ང་ཚོ་ཁོང་རང་གིས་ཨ་ནི་བོན་པོ་ཕ་གི་གཞིས་ཆགས་བཅག་གཞིས་ཆགས་བཅག་ལ་མ་བཤད་གྲྭ་བཙུགས། ཨ་ནི་བཤད་གྲྭ་བཙུགས་ནས་སྐབས་སུ་ཨ་ནི་བཤད་གྲྭ་བཙུགས། བཤད་གྲྭ་བཙུགས་ནས་སྐབས་སུ་དེ་དུས་ད་ང་རང་ཚོ་སློབ་སྦྱོང་སྦྱངས་པ་ཙམ་མ་གཏོགས་དམིགས་བསལ་དགེ་བཤེས་ཐོན་ནས་ལག་ཤེས་དེ་ན་དམིགས་བསལ་དེ་ན་ཚད་ལྡན་ཞིག་ཡོང་གི་ཡོད་མ་རེད། ཨ་ནི་བཤད་གྲྭ་བཙུགས་དེ་སྤྱིར་བཏང་དེའི་རྗེས་སུ་ཨ་ནི་ཁོང་རང་གིས་བཤད་གྲྭ་ང་ཚོ་དེ་སྨན་རི་གི་མཁན་བླ་རྣམ་གཉིས་ཀྱིས་དེ་རྗེས་ལ་ཨ་ནི་ལས་ཀ་བྱས་ཡོད་ནས་སྐབས་སུ་སྐུ་མདུན་ལ་ག་རེ་ཐོག་ལ་ཡིན་ན་གནས་ཚུལ་ཞུས་པ་ཡིན་ན་སྐུ་མདུན་གྱིས་མིན་ཉི་མ་གཅིག་གསུངས་མ་སོང་ལ་ལན་ཁ་ཐུག་ག་རེ་རོགས་པ་བྱེད་དགོས་ཐུག་ན་ངས་བྱེད་ཀྱི་ཡིན་ན་ནི་དཔེ་ཁོང་རང་གི་ཐུགས་བརྩེ་བ་མཐོན་པོ་གི་གནང་བ་དེ་ལ་བརྟེན་ནས་ཁོ་རྣམ་པ་ནི་ལས་ཀ་འཛིན་གྲྭ་ག་རེ་བསྐྱངས་པ་ན་ཚང་མ་དཔེ་ལེགས་གྲུབ་འདུག་ན་ཧ་ལས་པ་བྱུང་སོང་། ད་ནང་རྒྱུན་ཁོ་རྣམ་པ་ནི་རྒྱུན་དུ་ང་ཚོ་གསུང་གི་ཡོད་རེད། ཁོ་རྣམ་པ་ནི་འདྲ་བ་ནི་ཁོང་རྣམ་པ་ནི་གི་དེ་དུས་རྣམ་པ་གོ་དེ་ལ་གསུང་སོང་ནི་ང་ཚོ་རང་བཞིན་སྐུ་མདུན་ལ་ཆེ་ཡི་རང་བྱེད་ཡང་རྟག་པར་སླེབས་རེད། ཁོ་རྣམ་པ་ནི་དངོས་གནས་སྐུ་མདུན་ལ་ཨ་ནི་ཅིག་བརྩེ་བ་དང་ཡིད་ཆེས་བྱེད་སྟངས་དེ་དངོས་གནས་ཅིག་ཕྱི་ནང་མེད་པ་འདྲ་བོ་རེད། དངོས་གནས་ཕྱི་གསང་ནང་གསང་ཐོག་ལ་དངོས་གནས་ཁ་ཤས་ཡང་ཡོང་སྲིད་པ་ཡོང་གི་འདུག་ལ། སྐུ་མདུན་མདུན་ལོགས་ལ་སོ་སོ་ཅིག་བརྩེ་བ་དང་དད་པ་ཡོད་མདོག་མདོག་བྱས། ཕྱི་ལོགས་མར་སླེབས་དུས་ཡང་ཅིག་ནང་ལོགས་ཏོག་ཁ་ཁ་ཡོང་གི་ཡོད་ཟེར། དེ་རྒྱ་གར་གྱི་ག་རེ་ལབ་ཅིག हाथी के दांत जैसे मत कर ལབ་གི་འདུག་ཅེ། གླང་པོ་ཆེ་གི་ཨ་ནི་མཆེ་བ་འདྲ་བོ་མ་བྱེད། ཕྱི་ལོགས་ལ་སྟོན་ཁ་ཁ་རེད། ནང་ལོགས་ཟ་མཁན་ཁ་ཁ་རེད། སོ་བྱེད་མཁན། ཕྱི་ལོགས་མཐོང་ཡ་དེ་ནང་ལོགས་བེད་སྤྱོད་ཡོད་མ། ནང་ལོགས་ལས་ཀ་བྱེད་ཀྱི་དེ་ཕྱི་ལོགས་མཐོང་གི་མ་རེད། དེ་ནང་བཞིན་མ་ཡིན་པ་དངོས་གནས་དེ་དུས་རྣམ་པ་ཀུན་ཏུ་ད་ང་འདྲ་བོ་ན་ད་སྨན་རི་ལ་ལོ་25ཙམ་འདུག་སེ་བསྡད་པ་རེད། ཉི་མ་གཅིག་ད་ཁོ་རྣམ་པ་གཉིས་ཀྱི་སྐུ་མདུན་བཀའ་ལ་འགལ་བ་ཞིག་ནམ་ཡང་བྱས་མེད་རེད་མ་གཏོགས་གསུང་ཁོ་མ་དེ་ནི་སྔོན་མ་ཐེ་ཝན་གྱི་ཨ་ནི་བོད་ལ་ང་ཚོ་བཙན་བྱོལ་ནང་རོགས་པ་བྱེད་ཕྱོགས་ཀྱི་སླེབས་དུས་སྐབས་སུ་ཨ་ནི་དེ་ནི་སྐབས་སུ་ང་ཚོ་གཞིས་ཆགས་འདྲ་བོ་ཡིན་ན་ཐེ་ཝན་གྱི་རོགས་པ་བྱེད་རོགས་བྱས་ནས་ཨ་ནི་ཁང་པ་མི་མང་ལ་ཁང་པ་བརྒྱབ་བྱས་ནས་ས་དང་ཨི་ཚང་མ་རོགས་ཚང་མ་སླེབས་ཚར་རེད། དེ་ནི་སྐབས་སུ་སྐུ་མདུན་གྱིས་ཐེ་ཝན་གྱི་དུས་ཚོད་དང་འགྲིག་གི་མི་འདུག་གསུངས་པ་དེ་དེ་ནི་ཉི་མ་དེ་ནི་ཅ་ལག་ཆ་ཚང་ཕར་རྩིས་སྤྲད་དེ་རེད། དེ་ང་ཚོ་སྨན་རི་ཁྲི་འཛིན་རིན་པོ་ཆེ་ངས་སྐུ་མདུན་གྱིས་གསུངས་པ་དེར་དེ་ཐེ་ཝན་གྱི་ཕོ་ཟ་མ་ནུ་ཏག་ལ་ཁོ་རང་ནམ་རྒྱུན་རྟག་པར་གསུང་གི་ཡོད་རེད། ག་རེ་ཐོག་ལ་ཡིན་ན་ད་སྐུ་མདུན་གྱིས་གསུངས་ཐལ་བ་ཞིག་ལ་ཁོ་རྣམ་པ་ནི་དངོས་གནས་ཀྱི་བློ་སེམས་རྩེ་གཅིག་གིས་དེ་ལ་དུས་རྣམ་པ་ཀུན་ཏུ་ཁོ་ནི་ད་སྐུ་མདུན་གྱིས་གསུངས་པ་ལ་ཨ་ནི་དེ་ཡིད་ཆེས་དང་དེ་རྒྱབ་སྐྱོར་ག་རེ་ཐོག་ལ་ཡིན་ན་དེ་ན་གནང་འདུག་གི་ཅེས། དེ་ལ་བརྟེན་ནས་ང་རང་ཚོ་རང་བཞིན་གྱི་ཅིག་སྐུ་མདུན་ལ་དེ་ཡིད་ཆེས་འདྲ་བོ་དང་དད་པ་འདྲ་བོ་སླེབས་ཀྱི་རྒྱུ་མཚན་གཙོ་བོ་དེ་ན་ཐུག་གི་འདུག་བླ་མ་ལ་བརྟེན་ནས་སློབ་བུ་ལ་རང་བཞིན་གྱི་ཡོན་ཏན་འདྲ་བོ་ཞིག་འཇའ་ཞིག་སླེབས་ཀྱི་འདུག་དེ་འདྲ་ཅིག་རེད། གནས་སྤོས་དུས་ལ་སྨན་རི་ལ་ཨ་ནི་མ་གདན་འདྲེན་ཞུས་པ་རེད། སྨན་རི་ལ་སྐུ་མདུན་ཕེབས། ཨ་ནི་ཕེབས་ད་ལྟ་ང་རང་ཚོ་སྨན་རི་ལ་ཁོ་རང་དད་རྟེན་དཔེ་ཡག་པོ་ཞིག་རེད། དངོས་གནས་དྲང་གནས་ད་ཕལ་ཆེར་དགོན་བདག་གཞན་དག་ཡོད་ཀྱི་མ་རེད་དྲན་གྱི་འདུག་སྐུ་མདུན་སྨན་རི་ལ་ཕེབས་ཡོང་ནས་སྐབས་སུ་སྨན་རི་ལ་ཆོས་ར་དཀྱིལ་མ་དེ་ལ་ཨ་ནི་བྱང་ཆུབ་ལྗོན་ཤིང་ཞིག་བཙུགས་ཡོད་རེད། ད་ཕལ་ཆེར་སྐུ་མདུན་གྱི་བཙན་བྱོལ་ནང་ལོགས་བྱང་ཆུབ་ལྗོན་ཤིང་བཙུགས་ཁ་ཤས་ཀྱིས་དམ་ཆོས་ཡིན་གྱི་རེད་ལབ། ད་ལྟ་དངོས་གནས་ང་ཚོ་སྨན་རི་གི་ཆོས་ར་ནང་ལོགས་ལ་བྱང་ཆུབ་ལྗོན་ཤིང་ཧ་ལས་ལས་ཡག་པོ་སྐྱེས་ཡོད་རེད། དེ་སྐུ་མདུན་གྱིས་ཁོང་རང་དངོས་སུ་ཕྱག་བཏབ་ནས་བཙུགས་བཞག་ཡོད་རེད། ད་ད་ལྟ་ང་ཚོ་རྒྱ་གར་གྱི་སྔོན་མ་བར་ཐག་ཅིག་ཚགས་པར་སོགས་ཐོན་ཡོད་རེད། སྐུ་མདུན་བཙུགས་བཞག་ཡོད་རེད་ལབ་ནས། ད་དངོས་གནས་དེ་དད་པའི་རྗེས་དྲན་ཞིག་ན་རྗེས་དྲན་རེད། ལོ་རྒྱུས་ཐོན་ན་ལོ་རྒྱུས་དངོས་གནས་ཐུན་མོང་མ་ཡིན་པ་ཞིག་ཡོད་རེད། ཨ་ནི་སྨན་རི་ལ་ཕེབས། སྨན་རི་ལ་ཨ་ནི་བཤད་གྲྭ་ལ་ཨ་ནི་ཁོ་རང་གི་མ་ལྟ་ས་གཙོས་ལ་ལྟ་ས་གཙོས་ཁོ་རང་མར་ཕེབས། དངོས་གནས་ད་ཧང་སང་ཡག་པོ་འདུག་གསུངས། ད་ཁྱོད་ཚོ་དེ་ཐོག་ཁ་ཆུང་ཆུང་རེད་དེ་མི་ཚ་པོ་ཞིག་འདུག་ད་གསུངས་རེད། ཁོ་རང་ད་རྩེད་མོ་ཚུལ་དུ་འདྲ་པོ་ག་རེ་ཡིན་ན་སློབ་སྦྱོང་ཕུན་སུམ་ཚོགས་པ་འདུག་ལ། ཨ་ནི་དེ་དེ་ནས་ཁོ་རང་དགེ་བཤེས་ཀྱི་ས་རི་པེ་ཀ་ལག་ཁྱེར་དེ་དགོས་འདུག་ང་ཚོ་དེ་རྗེས་ཨ་ནི་ང་ཚོ་སྨན་རི་དགེ་བཤེས་མང་པོ་ཞིག་ལག་ཁྱེར་དེ་སྐུ་མདུན་ཁོ་རང་རང་གིས་ས་ཡི་ཡོད་རེད། ཕྱག་རྟགས་གནང་བ་རེད། ད་ ད་ལྟ་སོ་དངོས་གནས་ད་སྐུ་མདུན་གྱི་ཐུགས་བརྩེ་བ་ཆེན་པོ་དེ་རང་གནང་བ་དེ་ལ་བརྟེན་ནས་རང་བཞིན་ཨ་ནི་ང་ཚོ་སྨན་རི་ད་ལྟ་དགེ་བཤེས་མང་ཆེ་བ་ཞིག་མ་རྒན་པ་མང་པོ་ཞིག་སྐུ་མདུན་གྱིས་ཨ་ནི་ཕྱག་རྟགས་གནང་ཡོད་པ་རེད། དེ་སྐུ་མདུན་ཁོ་རང་རང་གི་བཀའ་དྲིན་རེད། དེ་ག་ནང་བཞིན་ང་རང་ཚོ་བོན་པོ་ལ་བསམ་བཏང་བ་ན་ཨ་ནི། དེ་ཆོས་ལུགས་སྤྱི་འཐུས་དེ་ཚོ་ཡིན་ན་སྐུ་མདུན་ཁོ་རང་རང་གིས་མ་ཐུགས་ཐག་བཅད་ནས་གནང་བཞག་རྒྱུ་རེད། དེ་ཡིན་ནའི་བོན་པོ་སྤྱི་འཐུས་ང་རང་ཚོ་བོན་པོ་གི་ཡ་ཅིག་རྩོད་པ་བརྒྱབ་དེ་འདྲ་རག་ཤེས་ཀྱི་མ་རེད། སྐུ་མདུན་ཁོ་རང་རང་གི་བོན་པོ་གི་སྤྱི་འཐུས་དེ་འདྲ་ཅིག་དགོས་ཀྱི་འདུག་ལབ་རེད། དེ་ཡིན་ནའི་གྲོས་ཚོགས་ནང་ལ་ཨ་ནི་འོས་ཤོག་ལ་བོན་པོ་སྤྱི་འཐུས་དགོས་ཀྱི་འདུག་དང་དགོས་ཀྱི་མི་འདུག་ལབ་དུས་སྐབས་སུ་དེའི་ནང་ལ་བོན་པོ་སྤྱི་འཐུས་དགོས་ཀྱི་འདུག་ལབ་མཁན་ཨ་ཅག་སྐྱེ་དམན་གཅིག་གཅིག་པུ་གི་ལག་པ་བཀྱགས་རེད་མ་གཏོགས་གཞན་དག་ཚང་མ་དགོས་ཀྱི་མི་འདུག་ལབ་པ་རེད། དེ་ཅི་ཡ་དེ་ཨ་ནི་གང་ལྟར་སྐུ་མདུན་ལ་ཞུས། ཨོ་སྐུ་མདུན་ད་དེ་སྤྱི་འཐུས་དགོས་ཀྱི་འདུག་ཟེར། ཡིན་ནའི་ཨ་ནི་ཡང་སྤྱི་འཐུས་ཡར་སླེབས་དུས་ཡང་ཁོ་ཚོ་ཆོས་ལུགས་ཀྱི་སྤྱི་འཐུས་མ་རེད་ཟེར། རིག་གཞུང་སྤྱི་འཐུས་རེད་ལབ། ཡང་དེ་ཡང་དཀའ་ངལ་ལས་རེད། དེ་ཡང་སྐུ་མདུན་ལ་བྱས་ཏེ་སྐུ་མདུན་དེ་ཆོས་ལུགས་སྤྱི་འཐུས་རང་རེད། བོད་ཀྱི་ཆོས་ལུགས་དེ་བོན་པོ་རེད། དེ་ཅིག་དགོས་ཀྱི་འདུག་གསུངས་ན་ཨ་ནི་ཁོ་རང་ཤ་ཚ་པོ་དེ་རང་གནང་། གང་ལྟར་ག་རེ་ཐོག་ལ་ཡིན་ན་དཔེ་ཐུགས་བསམ་རྒྱ་ཆེན་པོ་དེ་འདྲ་ཅིག་ང་ཚོ་ལ་དེ་བརྩེ་བ་ཆེན་པོ་གནང་བ་རེད། དེ་ཚང་ཚེ་སྐུ་མདུན་གསུངས། ད་ཚང་མ་གཅིག་པ་འདུག་ཨ། ད་ང་ཚོ་གཞི་ལམ་འབྲས་ཚང་མ་འདུག་ཨ། ད་ཁྱེད་ཚོ་བོན་བོན་ལབ་གི་མི་འདུག་ཚང་ཚེ་སྐུ་ཚེ་གསུངས་ནས་ང་ཚོ་ཁྲི་འཛིན་རིན་པོ་ཆེ་ལ་ཆོས་ཕར་ལབ་ཤེས་དང་འགྲིག་གི་འདུག་ཡིན་གཅིག་མིན་གཅིག་བོན་བོན་ལ་ཡ་འཆང་དགོས་མི་འདུག་ཚང་ཚེ་ཨ་ནི་སྐུ་ཚེ་ཚུལ་དུ་དེ་འདྲ་གསུངས། གང་ལྟར་ཨ་ནི་སྐུ་མདུན་འདྲ་བོ་ཡིན་ན་དངོས་གནས་ད་བརྩེ་བ་ཆེན་པོ་ཐོག་ལ་བོན་པོ་དེ་འདྲ་བཟོ་དུས་དེ་ལྟ་བུ་ཅིག་ཨ་ནི་རྗེས་དྲན་ལ་སོ་སོ་དེ་ཐོག་ལ་ཅིག་བགྲོ་གླེང་གི་རྣམ་འགྱུར་དེ་འདྲ་ཞིག་བྱས་རག་པ་དེ་སོ་སོ་བསོད་ནམས་དང་སྐལ་བ་བཟང་པོ་ཞིག་ཡིན་ན་ང་རང་སེམས་ལ་དེ་འདྲ་ཞིག་དྲན་གྱི་ཡོད། དེ་ག་ནང་བཞིན་ད་ང་ཚོ་དེ་ད་དགོངས་དག་ད་དུས་ཚོད་ཏོག་ཙམ་འགྲོ་ས་རོ། ད་ང་ཚོ་དེ་གདན་ས་གོ་སྒྲིག་བྱེད་ཚུལ་སྐོར་དེ་ཞུ་མི་དགོས་པ་ཞིག་ད་དངོས་གནས་ད་གི་རྒན་ཡ་མ་རིན་ཆེན་ལགས་དངོས་གནས་ཇི་བཞིན་བགྱིས་པ་སོ་ད་དངོས་གནས་དེ་རང་རང་བྱས་ད་དངོས་གནས་ཧང་སང་ཡ་རེད། དེ་བྱས་གཉིས་པའི་ཐོག་ད་ང་ཚོ་བགྲོ་གླེང་དངོས་གནས་མྱོང་ཚོར་འདེད་དགོས་ལ་དངོས་གནས་ཡག་པོ་བྱུང་སོང་། ད་བགྲོ་གླེང་ཉི་མ་བཞི་ཡིན་ཚེ་དེ་རང་བཞིན་གྱི་ཆོས་ལུགས་དམིགས་བསལ་རྩོད་དེ་ཡོད་མ་རེད། རྩོད་དེ་ང་ཚང་མ་མི་རེད། མི་གིས་ཨ་ནི་རྩོད་དེ་རེད་མ་གཏོགས་མི་ལྟ་བ་མཐུན་ས་ཆོས་ལུགས་མི་མཐུན་གྱི་ག་རེ་སྐད་ཡོད་མ་རེད་ཁོ། དེ་བཟོ་དུས་ང་ཚང་མ་མི་རེད། མི་མཐུན་སོང་ན་ཆོས་ལུགས་རང་བཞིན་མཐུན་ས་རེད། ཨ་ནི་ཁོ་ཕ་ང་རང་ཚོ་རྩོད་ནས་ང་རང་ཚོ་ནམ་རྒྱུན་གསུང་གི་ཡོད་རེད། རྣལ་འབྱོར་པ་ལ་ཅི་ཡང་ཤར་རེད་གསུངས་རེད། རྣལ་འབྱོར་ཉམས་ལེན་བྱེད་ཀྱི་ཞིང་ཟེར་ནས་དེ་ལ་ཉམས་སྣང་ལ་འདྲ་མི་འདྲ་ཤར་ཡོད་རེད་གསུངས་རེད། དེ་ག་ནང་བཞིན་རེད། ད་ལྟ་ང་རང་ཚོ་གཞུང་ལུགས་ཏོག་ཙམ་ཏོག་ཙམ་ཡང་མ་མཐུན་མི་མཐུན་དེ་བླ་མ་ཁོ་རང་ཉམས་ལེན་བྱས་སོ་སོ་གི་གཅིག་པ་གཅིག་པ་དེ་ལ་བལྟས་ན་སོ་སོ་ཤར་སྟངས་མ་འདྲ་བ་མ་འདྲ་བ་རེ་རེ་མ་གཏོགས་ཤར་ས་གཞི་དེ་ཨ་ནི་ཁོ་སོ་སོ་དངོས་གནས་དམིགས་ཡུལ་གཞི་དེ་ལམ་ནས་འབྲས་བུ་དེ་རང་རེད་ད། ད་དེ་ལ་སོ་སོ་གི་ཉམས་ལེན་བྱེད་སྟངས་ཐོག་ལ་ཤར་སྟངས་མ་འདྲ་བ་མ་འདྲ་བ་ཅིག་སླེབས་པ་དེ་ལ་བརྟེན་ནས་ང་རང་ཚོ་རྩོད་དུ་རྩོད་སྤོང་གནང་བྱས་དེ་འདྲ་ཞིག་སླེབས་ཀྱི་འདུག་བ་ལ། འོ་དེ་བྱེད་དུས་ང་རང་ཚོ་ཚང་མ་དོ་སྣང་དགོས་པ་དེ་དཔེ་གལ་ཆེན་པོ་རེད་དྲན་འདུག་ལྷག་པར་དུ་ང་ཚོ་དེ་རིང་འདིར་མཛད་སྒོ་འདི་ལ་ཕེབས་མཁན་མང་ཆེ་བ་ཅིག་ཨ་ནི་དཔེ་ཁྲིད་དགེ་རྒན་དང་དེ་འདྲ་ཅན་ཅན་ཡིན་དུས་དེ་དུས་རྣམ་པ་ཀུན་ཏུ་ཨ་ནི་དཔེ་ཁྲིད་དགེ་རྒན་རྣམ་པ་ཡིན་ན་སོ་སོ་ལ་སློབ་བུ་ལ་ཡོན་ཏན་གཅིག་པུ་མ་ཡིན་པ་ཅིག་དེ་ལ་བསླབ་བྱ་གོ་རྟོགས་དེ་ཅན་སྤེལ་དགོས་འདུག་ཆོས་ལུགས་ཆོས་ལུགས་བར་དུ་མཐུན་སྒྲིལ་དགོས་རོགས། བརྩེ་བའི་ཆ་ནས་གཅིག་ཡིན་པ། ཨ་ནི་གཞན་ལ་མཐུན་སྒྲིལ་དགོས་རོགས། གཞན་ལ་བསམ་ཤེས་དགོས་པ་དེ་ངེས་པར་དུ་བསླབ་པ་ན་ཨ་ནི་སློབ་བུ་ལ་རང་བཞིན་གྱི་བཟང་སྤྱོད་དེ་དགོས་འདུག་སློབ་བུ་ལ་བཟང་སྤྱོད་དེ་དགོས་ན་རང་བཞིན་མི་རིགས་ལ་ཕན་གྱི་འདུག་མཐུན་སྒྲིལ་ལ་ཕན་གྱི་འདུག་དེའི་ཐོག་ལ་ངེས་པར་དུ་ཨ་ནི་སོ་སོ་ཡིན་ན་ནམ་རྒྱུན་དཔེ་ཁྲིད་ད་མ་ཁྲིད་པའི་ནི་དགོས་སུ་དེ་རང་ལ་བསམ་བློ་བཏང་གི་ཡོད། དེ་ག་ནང་བཞིན་ཨ་ནི་རྒན་རྣམ་པ་ཚོ་ཡིན་ན་རང་བཞིན་ཕན་པའི་སེམས་ཡོད་པ་གཞི་ལ་ཨ་ནི་རང་བཞིན་གྱི་ཆོས་ལུགས་ཆོས་ལུགས་བར་དུ་ལ་ཅིག་དོ་སྣང་སྒང་དང་། ཨ་ནི་བརྩེ་བའི་ཆ་ནས་ཨ་ནི་གཞི་ལམ་འབྲས་གསུམ་གྱི་གཅིག་པ་ཡིན་པ་ག་རེ་ཐོག་ལ་ཡིན་ན་ཨ་ནི་ཏོག་ཙམ་ཏོག་ཙམ་མ་མཐུན་པ་དེ་མཁས་པའི་གི་ཤེས་མ་ཤེས་མཁས་པ་གི་རྩལ་རེད། སོ་སོ་མཁས་པ་གི་རྩལ་སོ་སོ་གི་ཉམས་ལེན་བྱེད་པ་དེ་སོ་སོ་གཅིག་པ་དེ་བ་དེ་ནི་མ་འདྲ་བ་ཅིག་ཁོང་རང་ལ་ཅིག་འཆར་སྣང་ཞིག་སླེབས་པ་དེ་ནི་དེ་མཁས་པའི་རྩལ་རེད་མ་གཏོགས་དམིགས་བསལ་དེ་མཐུན་མི་མཐུན་དམིགས་བསལ་ཧ་ཅང་ཧ་ཅང་ཡིན་གྱི་མ་རེད་དྲན་གྱི་འདུག་འོ་དེ་བྱེད་དུས་ཨ་ནི་འོ་དེ་འདྲ་ཅིག་ཆོས་ཡིན་ད་མང་པོ་འགྲོ་ཆགས་སུ་དགོངས་དག་ཨ་ནི་ད། གཞན་ལ་ལྟོས་ན་ཆ་རྐྱེན་ཚང་ཤོས་དེ་ད་གྲྭ་ས་སེ་འབྲས་དགའ་གསུམ་རེད་དེ་དགོས་རེད། མི་དགོས་ན་མི་ཡོད་རེད། རྒྱུ་དགོས་ན་རྒྱུ་ཡོད་རེད། གོ་ལག་བསྡད་མཁན་ཡོད་རེད། དངོས་གནས་དྲང་གནས་ཡོད་རེད་ད། ལས་སླ་པོ་ཡོད་མ་རེད་གཞན་པ་ལ། ཁ་ཤས་ལ་ནི་མི་ཡོད་རེད། རྒྱུ་ཡོད་མ་རེད། ག་རེ་བྱེད་དགོས་རེད་ད། དཔེ་མི་སྲིད་ཉམ་ཐག་ཅན་བསྡད་སྡོད་རེད། ཁ་ཤས་ལ་ནི་རྒྱུ་ཡོད་རེད། མི་ཡོད་མ་རེད། ག་རེ་བྱེད་དགོས་རེད་ད། ཁང་པ་འདྲ་བཟོ་བསྡད་ཡ་རེད་མ་གཏོགས་རྒྱུ་ཡོད་ན། ཁ་ཤས་ནི་མི་ཡང་ཡོད་རེད། རྒྱུ་ཡང་ཡོད་རེད། སྒོ་ཡོད་མ་རེད་ད། ག་རེ་བྱེད་དགོས་རེད་ད། སྒོ་མེད་རེད་ཟེར་ཏེ་སྒོ་རྩ་ནས་མེད་པ་ད་མ་རེད། ཡིན་ནའི་ལས་ཀ་ལས་མཁན་སྒོ་དེ་ཡོད་མ་རེད། ལས་ཀ་ལས་མཁན་གྱི་སྒོ་ཡོད་མ་རེད། ད་གཞན་པ་ཚོ་ལ་ལས་ཀ་ལས་མཁན་གྱི་སྒོ་ཡོད་མེད་དེ་དཔེ་མི་སྲིད་ཀྱི་གནད་འགག་ཆེན་པོ་ཆགས་བསྡད་རེད། རི་བོ་དགེ་ལྡན་པའི་གི་ལས་ཀ་ལས་མཁན་སྒོ་དེ་དངོས་གནས་དྲང་གནས་མང་ཚོགས་ཀྱི་ལམ་དང་མཐུན་པ་བྱས་ནས་ཡོང་བསྡད་ཀྱི་འདུག་ཨ། ནམ་རྒྱུན་ང་ཚོ་ལབ་སྲོལ་ལ་ཡོད་ཨ། ཨ་མའི་བུ་ལ་ཡོན་ཏན་ཡོད་ན་དགའ་ལྡན་ཁྲི་ལ་བདག་པོ་མེད་ཟེར་འདི་དེ་བཞིན་གྱི་ཡོང་བསྡད་ཀྱི་འདུག་ཨ། གཞན་པ་ལ་དེ་འདྲ་ཡོད་མ་རེད། ཨ་མའི་བུ་ལ་ཡོན་ཏན་ག་ཚད་ཡོད་ན་ཡང་ཁྲི་ལ་བདག་པོ་ཡོད་རེད། ཁྲི་ལ་བདག་པོ་མེད་པ་མ་རེད་གཞན་པ་ལ། ཨ་མའི་བུ་ལ་ཡོན་ཏན་ག་ཚད་ཡོད་ན་ཡོད་ཁྲི་ལ་བདག་པོ་ཡོད་ཡོད་ཁ་རེད། འོ་ན། ད་ཁྲི་ལ་སྐྱེ་དགོས་ན་ག་རེ་བྱེད་དགོས་རེད་ཟེར་ནས་སོ་སོ་ཤི་ནས་སྐྱེ་བ་ལེན་དགོས་རེད། ཤི་ནས་སྐྱེ་བ་ལེན་ཡ་རེད་མ་གཏོགས་ཆགས་ཡ་ཡོད་མ་རེད་ད། མི་འདྲ་བའི་ཁྱད་པར་དེ་འདྲ་ཡོད་རེད། ད་དཔེར་ན་ང་ཚོ་ད་ལྟ་ཧིན་དུ་གི་ཆོས་ལུགས་ཀྱི་ཟེར་གི་འདུག་ཨ། ཧིན་དུ་གི་ཆོས་ལུགས་ལ་གནའ་སྔ་མོ་ང་ཚོ་བྲམ་ཟེའི་ཆོས་ལུགས་ཟེར་གི་རེད་བ། བྲམ་ཟེ་ཆགས་དགོས་ན་སྐྱེ་དགོས་རེད་ད་ཟེར། ཆགས་ཡ་ཡོད་མ་རེད་ཟེར། ནང་པ་ཆགས་ཡ་ཡོད་རེད་བ། ཡེ་ཤུ་གི་ཆོས་ལུགས་པ་ཅིག་ནང་པ་བཟོ་ཆོག་ར། བྲམ་ཟེ་ཆགས་ཡ་ཡོད་མ་རེད། ཁོ་བྲམ་ཟེ་སྐྱེ་དགོས་ན་བྲམ་ཟེ་གི་རིགས་སུ་སྐྱེ་དགོས་རེད་བ། སྐྱེ་ཡ་ར་མ་གཏོགས་འདི་ནང་བཞིན་ཆགས་བསྡད་ཡོད་རེད། ང་ཚོ་གཞན་དང་གཞན་འདི་ཚོ། ཁྲི་གི་བདག་པོ་བསྐོ་དགོས་ན་འདི་ལ་སྐྱེ་དགོས་རེད། ད་འདི་སྐྱེ་ལ་ལས་སླ་པོ་ཡོད་མ་རེད་བ། ཨ་ལེ་དང་པོ། འདུག་ས་ནས་བཤད་དགོས་ན་ཨ་ལེ་དང་པོ་ཕ་གི་ན་སྐྱེ་ཡ་གི་ཨ་ལེ་དང་པོ་སོ་སོ་ལ་རང་དབང་ཡོད་མ་རེད། རང་དབང་ཡོད་དུས་དང་པོ་ན་ཕ་གི་ཤི་ཡ་དེ་སྒུག་དགོས་འདུག་སྔོན་ལ། སྔོན་ལ་ཕ་གི་མ་ཤི་ན་སོ་སོ་བ་སྐྱེ་ཡ་ཟེར་ཡོད་མ་རེད་བ། བྱས་ཙང་ད་དེ་འདྲ་འདྲ་པོ་དཀའ་ངལ་མང་པོ་ཡོད་རེད་ད། དེ་འདྲ་འདྲ་པོ་དཀའ་ངལ་ཡོད་རེད། དེ་འདྲ་པོ་དཀའ་ངལ་ཡོད་དེ་རེད། དེ་ག་ནང་བཞིན་བྱས་ནས་རེད་བ། ཆོས་བྱེད་ཁ་གཞན་པ་ཁ་ཤས་ལ་མི་ཡིན་ན་ཡང་། གྲྭ་ས་སེ་འབྲས་དགའ་གསུམ་ནང་བཞིན་བདག་པོ་རྒྱབ་ཐུབ་ཀྱི་མ་རེད། ཧ་ལས་འདུག་ཨ། དངོས་གནས་དྲང་གནས་རེད་ད། དཔེར་ན་ང་དེ་འདྲ་འདི་འདྲ་འདུག་སེ་ཆགས་རུང་དེ་ད་ད་ལྟ་གཅིག་པོ་མ་རེད། ནམ་རྒྱུན་ནས་ག་དུས་ཡིན་ནའང་ངས་འདི་འདྲ་ཚོར་སྣང་སླེབས་ཀྱི་ཡོད་ང་། ད་ད་ལྟ་དེ་རིང་གཅིག་པོ་གི་ཚོར་སྣང་ཡང་མ་རེད། ངོ་མ་ད་སྐབས་རེ་གོང་ས་མཆོག་གི་གསུང་ཆོས་རེ་ཞུས་ནས་ཕར་སེ་འབྲས་དགའ་གསུམ་གསུངས་ནས་ཕར་མཉམ་དུ་ཅིག་ཆོས་རེ་ཞུ་འོང་དེ་དངོས་གནས་དྲང་གནས་ཕར་གནས་བརྟན་འདུལ་བ་འཛིན་པ། ང་ཡིན་ཁོ་ཡིན་ཟེར་མཁན། འཕགས་པའི་གནས་བརྟན་16་དངོས་གནས་ད་ད་ལྟ་གསེར་ལེབ་མེ་བྱས་ནས་ཕེབས་པའི་མེད་འགྲོ་བསམ་བསམ་འདྲ་པོ་ཞིག་རང་དབང་མེད་པར་སོ་སོ་ནས་དད་པའི་སྤུ་ལོང་གཡོ་དགོས་ཡ་དེ་འདྲ་ཡོང་གི་འདུག་དེ་ངས་འདི་ག་སེ་ངོ་བསྟོད་བྱས་ནས་ཞུ་གི་མེད་ད། ང་རང་གཏིང་གི་སྐད་ཆ་ཡིན། ང་ངོ་བསྟོད་བྱེད་དགོས་ཡ་ཅིག་མེད་སུ་ཅིག་ལས། ང་རང་གཏིང་གི་སྐད་ཆ་ཡིན། དངོས་གནས་དྲང་གནས་དེ་འདྲ་དེ་འདྲ་འདུག་ཨ། གཞན་དག་ལ་ལས་སླ་བོ་ཡོང་མ་རེད་ད། གཞན་དག་ལ་དག་སྣང་མང་པོ་དགོས་མཁོ་ཆགས་ཀྱི་རེད། འདྲ་མི་འདྲ་ཡོད་རེད། ཚང་མ་གནས་བརྟན་འདུལ་བ་འཛིན་པ་མ་རེད་བ། མགོ་ལ་རལ་པ་གཡས་མཁན་ཡང་ཡོད་རེད། རྒྱབ་ལོགས་འདྲ་མི་འདྲ་ཁྲིད་མཁན་ཡང་ཡོད་རེད། ལས་སླ་པོ་ཡོང་མ་རེད། དག་སྣང་དགོས་མེད་ཁོ་རང་ལ་དཀའ་ལས་ཡོད་རེད། ད་སོ་སོ་སྐྱེ་བོ་སོ་སོ་ཡིད་ལ་ནི་སྐྱོན་མ་གཏོགས་ཡོན་ཏན་མཐོང་མ་རེད་བ། བྱས་ཙང་དེ་འདྲ་དེ་འདྲ་རེད། དེ་ག་ནང་བཞིན་བྱས་ནས་མི་ཡིན་ནའི་མི་བདག་པོ་བྱ་བའི་ལ་ལས་གྲྭ་ས་སེ་འབྲས་དགའ་གསུམ་ཅིག་ཡོང་མ་རེད། ག་རེ་གི་ཐོག་ནས་ནས་དཀའ་ངལ་འཕྲད་ཀྱི་རེད། མཐུན་རྐྱེན་གྱི་ཐོག་ནས་དཀའ་ངལ་འཕྲད་ཀྱི་རེད། ཆུང་ས་ནས་བཤད་ན་བསྡད་ས་ཁང་པ་ཐོག་ནས་དཀའ་ངལ་འཕྲད་ཀྱི་རེད། འཛིན་གྲྭ་ཐད་ནས་འགྲོ་ཡ་རེད། སོ་སོ་སློབ་གྲྭ་ནང་བཞིན་བྱས་ནས། འདིར་མ་གཏོགས་བསྡད་ཡ་རག་གི་མ་རེད། བསྡད་ཡ་ལ་ཨ་ལེ་དང་ཁང་པ་ཁོ་རང་ཡོད་མ་རེད་མ་གི་ལ། ལས་སླ་པོ་ཡོང་མ་རེད། བྱས་ཙང་དེ་འོང་དུས་ཙམ་པ་ལ་གང་གི་ཐོག་ནས་བསམ་བློ་བཏང་ནས་ཆ་རྐྱེན་འཛོམས་ཤོས་འདི་གྲྭ་ས་སེ་འབྲས་དགའ་གསུམ་ཆགས་བསྡད་ཀྱི་ཡོད་རེད། ད་བསྟན་པའི་འགན་གནང་ཡང་གནང་གི་ཡོད་རེད། གོང་ས་མཆོག་གི་ཐུགས་གཏད་ཀྱི་ཡོད་རེད། གཏད་པ་ནང་བཞིན་ཁྱེད་རང་རྣམ་པས་གཟིགས་གཟིགས་ཀྱི་ཡོད་རེད། བྱས་ཙང་འདི་ཡིན་གཅིག་མིན་གཅིག་ད་དུང་ཡིན་ནའི་མུ་མཐུད་ནས་ད་ངའི་སྙིང་ཐག་པ་གི་སྐད་ཆ་ཡིན། འདི་གནང་དགོས་ཀྱི་འདུག་གཟིགས་གཟིགས་དགོས་འདུག་ཟེར་ད། དེ་ནས་ད་ཁྱེད་རང་རྣམ་པ་གིས་ད་དཔེར་ན་ང་ཚོ་ཆོས་བརྒྱུད་ཅིག་གི་ཆོས་བརྒྱུད་ཀྱི་སྣེ་ཁྲིད་པ་རེད་ལབ་ཁ་བྱས་ན་རྣ་བ་འགྲོ་གི་མ་རེད་བ། འདི་སྐད་ཆ་མ་རེད། ཆོས་བརྒྱུད་ཀྱི་སྐད་ཆ་མེད་པ་བྱས་བསྟན་པ་སྤྱི་ཚིགས་ཀྱི་ཐོག་ནས་དགོངས་པ་བཞེས། བསྟན་པའི་སྣེ་ཅིག་ཁྲིད་དང་། ད་འདི་གི་ཐུགས་རྗེ་གི་གྲིབ་བསིལ་དུ་ད་ང་ཚོ་ཡང་ཅིག་ཡོད་རེད་བ་ད། ཁྱེད་རྣམས་ཀྱིས་ག་རེ་ཡིན་ནའི་ལམ་ཁ་ཅིག་བསྟན་བཞག་འོང་དེ་འདི་གི་རྗེས་ལ་ང་ཚོ་ཡང་ད་ཁ་ནས་ག་རེ་བཤད་ནའི་མ་ཤེས་ག་ལེ་ག་ལེ་ཡིན་ནའི་ཡོང་གི་རེད་བ། གཉིད་མ་སད་གཉིད་ཁུག་ནས་ཕར་ལྷག་བསྡད་མཁན་ཡིན་ན་ད་ཅིག་ཡར་ལངས་རོགས་བྱས་སུ་ཀུ་ཤི་ཀུ་ཤི་སུ་ཕར་གཉིད་འདྲ་ཡར་དཀྲོངས་ནས་དེ་ག་ལེ་ག་ལེ་ཅིག་ཡོང་ཡ་གི་འབད་བརྩོན་བྱེད་ཀྱི་རེད་བ། བྱས་ཙང་ད་འདི་དཔེ་གལ་ཆེན་པོ་མཐོང་གི་འདུག་ར་ང་ཚོས། ད་འདི་དངོས་གནས་ཀྱི་ང་རང་གི་སེམས་ཚོར་ངོ་མ་ཡིན། འོ་ད་འདིའི་ཐོག་ནས་འདི་འདྲ་ཞིག་ཡིན། ཨ་ནི་ང་རང་སྒེར་གྱི་ཐོག་ལ་བསམ་བློ་བཏང་ན་ནི་དངོས་གནས་རིས་སུ་མ་ཆད་པའི་ཆོས་ལ་ཡིད་ཆེས་སྙིང་ནས་ཡོད། སྔ་མ་ཆུང་དུས་སྐབས་དེ་འདྲ་མིན། རིས་སུ་མ་ཆད་པའི་བླ་མ་ཡང་བསྟེན། ཡུལ་དགེ་ལྡན་པ་ལ་ཡང་མང་པོ་བསྟེན་ཡོད། འགྲོ་མགོན་བཀའ་བརྒྱུད་པའི་ཐོག་ནས་ཡང་བསྟེན་བསྟེན་ཡོད། འབྲི་གུང་དགོངས་གཅིག་ལ་སོགས་པ་ལ་དཔེ་ཆ་ཡང་སློབ་སྦྱོང་ཡང་བྱས་ཡོད། བླ་མ་ལ་ཡང་དད་པ་ཡོད། ས་དགེ་བཀའ་རྙིང་ཚང་མ་བསྟེན། ད་འདི་བྱས་ཡོད། ཡིད་ཆེས་ཡང་ཡོད། ད་དམིགས་བསལ་གྱི་ད་ཉམས་ལེན་ཟེར་འོང་དུས་ཡོད་ཚད་ཚང་མ་ཉམས་ལེན་བྱས་ཞེས་མེད་རོགས། ད་ཉམས་ལེན་སོ་སོ་གི་ནང་ནས་ད་ང་ཚོ་གཅིག་དཔེ་ཆ་ཞིག་ན་ཡོད་བ། ངང་པའི་ཆུ་ལས་འོ་མ་ལེན་པ་ལྟར་རང་གི་འདོད་པ་དང་དུ་བླང་བར་གྱིས་ཟེར་ནས། ད་ངང་པའི་ཆུ་ལས་འོ་མ་ལེན་པའི་དཔེ་ནང་བཞིན་བྱས་ནས་ད་སོ་སོ་ཉམས་ལེན་བྱས་སོ་སོ་བྱས་རེད། བསྟན་པ་སྤྱིའི་ཐོག་ནས་ག་རེ་ཡིན་ནའི་དགོས་ཀྱི་འདུག་བ། ད་སོ་སོ་ཡིན་ནའི་བསམ་བློ་བཏང་སྟངས་དེ་འདྲ་ཡིན། ཁྱད་པར་དུ་ཡང་ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་གི་བསྟན་པ་ལ་ཡང་སོ་སོ་དད་པ་དང་ཡིད་ཆེས་སྙིང་ཐག་པ་ནས་ཡོད་པ་ནང་བཞིན་ནས་དམིགས་བསལ་གྱི་མཇལ་ཐུབ་ཡ་ཟེར་གལ་མི་འདུག་སྟེ། ཡིན་ན་ཡང་ད་གོང་ས་མཆོག་ནས་ཁོང་དང་ཁོང་གི་ཆོས་བརྒྱུད་དང་འབྲེལ་བའི་གི་བཀའ་ཆོས་མང་པོ་ཅིག་གསང་བདེ་འཇིགས་གསུམ་གཙོ་བོར་གྱུར་པའི་མདོ་སྔགས་ཀྱི་ཆོས་ཚན་མང་པོ་ཅིག་ཞུས་ཡོད་རེད། འདིའི་ནང་ནས་ཀྱང་ད་གྲངས་དཔེ་མང་པོ་ཞུ་ས་དེ་ད་ལམ་གཙོ་རྣམ་གསུམ་དང་རྟེན་འབྲེལ་བསྟོད་པ་གཉིས་རེད། ད་ཐེངས་མ་མང་པོ་ཞུས་རེད། འདི་གཉིས་ཀྱི་ཐོག་ནས་དེ་ང་རང་གི་ངོས་ནས་ཡིན་ན་ཡང་ད་ང་རང་ཕ་ཡུལ་འབྲུག་པ་ཆགས་བསྡད་ཡོད་རེད། ཨ་ནི་འབྲུག་ལ་སོགས་པ་སོ་སོ་དང་འབྲེལ་ཡོད་དུས་ཚོད་ལ། ཆོས་འབྲེལ་ཅིག་བྱས་ནས་ཡང་ལམ་གཙོ་རྣམ་གསུམ་དུ་སྟབས་བདེ་ཤོས་འདྲ་པོ་བྱེད་ཀྱི་ཡོད། ཁོ་ཉུང་ཉུང་གནས་ཁང་ཚང་མ་ཚང་བསྡད་མཁན། ད་སོ་སོ་གི་ངོས་ནས་ད་གསུང་རྒྱ་ཆེན་པོ་ཅིག་ཁོང་གི་གསུང་ད་ལྟ་བའི་ལེགས་བཤད་ལྔ་ལ་སོགས་པ་དང་གསང་བ་འདུས་པ་ལ་སོགས་པའི་གི་ཆོས་ཚུལ་བཟང་པོ་འདི་ཚོ་ལ་མ་ཐུབ་ན་ཡང་། ད་ལྟ་བའི་ལེགས་ག་རེ་གོ་ལམ་གཙོ་རྣམ་གསུམ་ཟེར་ཡ་འདྲ་པོ་དང་རྟེན་འབྲེལ་བསྟོད་པ་ཟེར་ཡ་འདྲ་པོ་དང་གསུང་གི་ཆ་ཤས་འདི་ཚོ་གི་ཐོག་ནས་ཡང་སོ་སོ་གི་ཐོག་ནས་ཞབས་ཕྱི་གང་ཐུབ་ཐུབ་ཞུ་གི་ཡིན་ཟེར། འཆད་ཉན་གྱི་ཐོག་ནས་ཁོང་གི་གསུང་གི་གསང་བ་ལ་ཞབས་ཕྱི་ཞུ་གི་ཡིན་ཟེར། ད་འདི་ཚོ་ཡང་ད་ཨ་ནི་ཅིག་དེ་འདྲ་ཞིག་ཞུ་སྙིང་འདོད་སོང་རེད་བ། ད་མདོ་དོན་ཡང་ནི་ད་དེ་འདྲ་གི་ཐོག་ནས་དངོས་གནས་དེ་ནས་ད་བདག་གིས་གོང་དུ་ཞུ་བ་དེ་ང་རང་སེམས་ཚོར་རང་ཡིན། ང་རང་གི་མྱོང་ཚོར་སེམས་ཚོར་ཡིན་པ་སོང་ཙང་སེམས་ཚོར་དེ་ཚད་མ་མ་རེད། ད་ཚད་མ་མ་ཡིན་ནི་དཀའ་ངལ་སེལ་གི་རེད་དེ་གང་ལྟར་ཀྱང་ད་དེ་འདྲ་ཞིག་ཡིན་ཟེར་ཞུ་ཡ་ཡིན།